ཁྱེད་རང་ཚོས་གཟིགས་ཡོད་རེད། ཨ་ནི་བས་ང་ཚོ་ཚང་མ་ལོ་དམ་ཚིག་གཙང་མ་ཞེ་དྲག་རེད། འདི་ཡིན་དུས་ཙམ་པས་ཆོ་ག་རྒྱུན་རིང་པོ་འདི་འདྲའི་བཏང་མ་བཏང་ཟེར་འདྲ་ཁྱད་པར་གང་ཡང་མི་འདུག་སྟེ། ཡིན་ནའི་དམ་ཚིག་གཙང་མ་ཅིག་ཡིན་པ་ཡིན་ན་ཨ་ནི་ད་ག་རང་གི་འགྲིག་འདུག་ཟེར་བྱས་བྱས་བཀའ་གནང་བ་ནང་བཞིན་བྱས་བྱས་ང་ཚོ་ད་འདུག་ཟེར་བྱས་བྱས། རྟའུ་དགོན་གྱིས་གཙོས་སྤི་ཏི་ཡུལ་མི་རྣམས་ཀྱིས་ད་བརྟན་བཞུགས་ཕུལ་ཡ་བྱས་འདུག་ས་རེད། ཆོས་གྲོགས་རྣམ་པ་ཚོ་ལ་ཡ་ཞུ་ཡ་ལ་ཡ། ང་དེ་ད་རྒྱ་གར་ལ་སླེབས། ཨ་ནི་རྒྱ་གར་ནུབ་རྒྱུད་ཀྱི་ས་ཁུལ་དེ། ཨ་ནི་གཅིག་གི་མི་མང་ཚོའི་ཆོས་དད་ཞེ་པོ་ཅིག་གི་ཆེན་པོ་རེད་ཤག་རྒྱལ་བ་རིན་པོ་ཆེ་ལབ་དུས་སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གི་བྱས་ད་གང་ལྟར་ལོ་འདིའི་དེ་ཕྱིན་པ་རེད། དེའི་རིང་ལ་ཡ་ཚང་མས་ཅིག་ངའི་མིང་ནས་འབོད་ནས་ཅིག་དཔེ་དངོས་གནས་དྲང་གནས་ཀྱི་ལུས་ངག་ཡིད་གསུམ་གྱི་སྒོ་ནས་དཔེ་སྐྱབས་སུ་མཆི་བསམ་པ་ཅིག་གི་བསམ་བློ་འཁོར་བསྡད་ཀྱི་ཡོད་རེད། སྤྱིར་རྒྱ་གར་རེད། ཡང་སྒོས་ཨེ་ནི་ནུབ་རྒྱུད་ཀྱི་ས་ཁུལ་དེ་ནས་ཚུར་ང་ཚར་མང་པོ་སླེབས་པ་རེད། ཅིག་ཚང་མ་ལ་དངོས་གནས་དྲང་གནས་ཀྱི་དད་པ་དང་གུས་པ། ཞེན་ཁོག་གཡོ་བ་མེད་པ་ཅིག་རེད་ཤག་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་ཟེར་ནས་དཔེ་སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ངའི་ངོས་ནས་ཆ་བཞག་ནས་ཁྱེད་རང་ཚོ་རྒྱ་གར་ནུབ་རྒྱུད་ཀྱི་ཡུལ་མི། ཨེ་ནི་ད་ག་སྤི་ཏི་ཡུལ་མི་ཚོ་ཆ་བཞག་ན། ང་ཆ་བཞག་ནས་སེམས་ཐག་ཉེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨེ་ནི་ངའི་ངོས་ནས་ཆ་བཞག་ནས་ཅིག་ངས་ཆུང་ཆུང་སྒང་ནས་དཔེ་ཆ་ཅིག་བལྟས་པ་རེད། བྱས་འདི་ཆོས་གྲོགས་ཚོ་ཐུག་པའི་ཁ་ཐུག་ལ་ཡ་ཅིག་འགྲེལ་བཤད་རྒྱག་ཡ་ཅིག་ལག་མི་ཐོགས་པ་ཅིག་ཡོད་རེད། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་ད་རྒྱ་གར་ནུབ་རྒྱུད་ལ་ཡ་བསྡད་བྱས་ཅིག་གང་ལྟར་ཅིག་ཡུལ་མི་མི་མང་ཚོ་ཅིག་དངོས་གནས་ཅིག་གི་ད་དད་ཞེན་ཤུགས་ཆེན་པོ་ཡོད་པའི་ཐོག་ལ་ཡ་ད་ཆོས་ཀྱི་གནས་ཚུལ་འདི་རེད་པ་ཅིག་འགྲེལ་བཤད་རྒྱབ་དུས་ཙ་ནས་ཅིག་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ནས་པའི་ཡིད་གཡོ་འགུལ་རུ་ཐེབས་བྱས་ཡག་པོ་ཞེ་དྲག་འདུག་བྱས་ཙང་ཨེ་ནི་ཨ་ད་བན་ཡ་ཁྱེད་རང་ཚང་མ་ལ་ཧུར་ཐག་པ་དང་སངས་རྒྱས་པའི་ཆོས་ལ་དོ་སྣང་བྱས། ད་གལ་ཆེ་དེ་སངས་རྒྱས་པའི་ཆོས་ཅིག་འདོན་པ་འདོན་བསྡད་ཡ་རབས་ཅིག་དང་སྨོན་ལམ་རྒྱབ་བསྡད་ཡ་རབས་གཅིག་པོ་མ་ཡིན་པ་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ཡིན་པ་ཏོག་ཙམ་ཕ་གིར་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོས་དེ་ཆོས་ཀྱི་རྣམ་གཞག་རུ་དེ་ཅིག་ཏོག་ཙམ་ཤེས་བྱས་ཨེ་ནི་ཆོས་ལ་དད་པ་ཅིག་སླེབས་ཡོང་དུས། ཁོ་དད་པ་འདི་ཤེས་རབ་དང་རྗེས་སུ་མཐུན་པ་གཅིག་གི་ཅིག་དད་པ་ཅིག་ཡིན་དུས་ཙང་ནས་ཁོ་ཞེ་པོ་ཅིག་གི་སྤུས་དག་པོ་དང་བརྟན་པོ་རེད་ཤག་དངོས་གནས་དྲང་གནས་ཀྱི་བརྟན་བཞུགས་བྱས་ནས་འདོན་པ་དཔེ་བདུན་ཕྲག་བདུན་ཕྲག་བྱས་ནས་བཏོན་པ་དང་སྙིང་ཁུང་རུས་པའི་གཏིང་ནས་དཔེ་དགའ་སྤྲོ་ཆེན་པོའི་ཐོག་ནས་ཅིག་སེམས་ཐག་ཉེ་བོ་བྱས་བསྡད་པ་འདི་ད་བརྟན་བཞུགས་ངོ་མ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་འདི་ཁྱེད་རང་ཚོ་དེའི་དེ་ཆེད་མངགས་འཛོམས་བྱས་ཨེ་ནི་བརྟན་བཞུགས་ཕུལ་བྱས་འདུག་ས་རེད། དངོས་གནས་དྲང་གནས་ང་རང་སྒེར་ལ་ཆ་བཞག་ནས་ཅིག་ཁྱེད་རང་ཚོའི་ཡུལ་པ་ཚོས་དངོས་གནས་དྲང་གནས་ཀྱི་དཔེ་དགའ་ཞེན་དཔེ་ཤུགས་དྲག་དང་ལྡན་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚེ་རིང་པོ་ཡོང་ཡག་གི་སྨོན་ལམ་རྒྱབ་ཡག་དེ་ང་རང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། རྒན་ལགས་དེ་ཨ་ད་སྐྱབས་འགྲོ་སེམས་བསྐྱེད་ཅིག་འདོན་ཡག་བྱས། དེའི་གཞུག་གུ་དེ་ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ང་ཚོ་ཕྲེང་སྐོར་གཅིག་བགྲང་གིན་ད། ཆོས་ཀྱི་སྙིང་པོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རེད། དཔེར་ན་ངའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། ངས་ཅིག་ལྷ་ཡི་རྣལ་འབྱོར་མང་པོ་སྟོན་གྱི་ཡོད་རེད་དེ། ཡིན་ནའི་གཙོ་བོ་རུ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཙོ་བོ་རེད། ང་རའི་ངོས་ནས་འདུག་སེ་བྱེད་ཀྱི་ཡོད་ལ། ཨེ་འདྲ་དེར་དེ་ཁྱེད་རང་ཚོས་དེ་ཅིག་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་གཏོང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་ནི་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ད་དེ་ནས་སྤྱན་རས་གཟིགས་ཀྱི་གཟུངས་སྔགས། ཨོཾ་མ་ཎི་པདྨེ་ཧཱུྃ། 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 སྒྲོལ་མའི་གཟུངས་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་ནས་གུ་རུའི་མཚན་སྔགས། ཨོཾ་ཨཱཿ་ཧཱུྃ། ཨོཾ་ཨཱཿ་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿ་ཧཱུྃ། ཨོཾ་ཨཱཿ་ཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿ་ཧཱུྃ། ཨོཾ་ཨཱཿ་ཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། རྒྱལ་བ་ཐམས་ཅད་མཁྱེན་པའི་གི་ཞབས་དྲུང་ལ་བཅར་བྱས་ནི་ང་ཚོ་དེ་གཙོ་བོ་རྟ་ཕོ་དགོན་པ། རྟ་ཕོ་དགོན་པའི་གི་ཨ་ནི་མངའ་ཁོངས་ལ་ཡ་ཨ་ནི་ལ་རི་རྟ་ཕོ་སྤོ་ཟེར་གྲོང་ཚོ་གསུམ་ཡོད་རེད། ཨ་ནི་གྲོང་ཚོ་གསུམ་གྱི་ནི་སྔོན་མ་ནས་རྒྱལ་བ་རིན་པོ་ཆེ་སྤི་ཏི་ལ་ཆིབས་གནང་རོགས་གནང་ཟེར་ཡང་ནས་ཡང་དུ་གསོལ་འདེབས་ཞུས་པ་རེད། ཨ་ནི་ཐེངས་མང་ཆིབས་བསྒྱུར་གནང་བ་རེད། ད་ལུང་པ་སྐྱོ་པོ་རེད་དེ། ཡིན་ན་ཡང་པའི་སྙིང་རྗེའི་རང་བཞིན་ཡིན་དུས་ཙམ་པས་ད་ཚར་བདུན་ཞིག་སྤི་ཏི་ལ་ཆིབས་བསྒྱུར་གནང་། ཨ་ནི་དུས་འཁོར་དབང་ཆེན་གསུམ་ཞིག་སྤི་ཏི་ལ་སྐྱབས་འཇུག་གནང་བ་རེད། ཨ་ནི་དེ་ཡིན་དུས་ཙམ་པས་ད་ད་ལན་ང་ཚོ་མར་བཅར་བྱས་ཨ་ནི་བརྟན་བཞུགས་བསྡུས་བསྡུས་ཅིག་ཕུལ། ཨ་ནི་བཀའ་སློབ་ཞུས། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འོག་ལ་ཡ་ཨ་ནི་ང་ཚོས་དགོན་པའི་གི་འགན་འཁྱེར་བའི་ཐོག་ནས་སློབ་གྲྭ་ཅིག་འགོ་བཙུགས་ཐུབ་ན་ཡག་པོ་ཡོད་རེད་ཟེར་བཀའ་གནང་བྱས། ཨ་ནི་ད་ད་ལྟ་སློབ་གྲྭ་འདི་འགོ་བཙུགས་ནས་ལོ་25་འཁོར་བ་རེད་ཟླ་ཉིན། ད་ད་ལན་དེ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་བཅར་བྱས་ད་དེ་རིང་འདི་བཀའ་དྲིན་ཆེན་པོ་ཞིག་ད་བྱུང་སོང་། སློབ་གྲྭ་འདི་འདྲའི་ཅིག་སྐྱབས་འཇུག་གནང་བ་དང་འདི་འདྲའི་མི་མང་ལ་ཡ་ཨ་ནི་ཅིག་དགོན་པ་དང་མི་མང་གི་བར་ལ་ཡ་འབྲེལ་བ། ཨ་ནི་ལྷག་པར་དུ་གཅིག་གིས་ང་རང་ཚོའི་ཧི་མ་ལ་ཡའི་རི་རྒྱུད་དེ་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དང་ཚང་མ་ལོ་གཅིག་པ་གཅིག་རྐྱང་རེད་པ། ཨ་ནི་དེ་ཡིན་དུས་ཙམ་པས་ད་ད་ལན་ང་ཚོ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཡག་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྔ་ཕྱི་བར་གསུམ་ཕེབས་པ་ནང་བཞིན་ང་ཚོའི་གི་གང་ཐུབ་ཅི་ཐུབ་འདྲ་ཅིག་ཞུས་བྱས་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་མར་བཅར་བྱས་ད་ལན་སྐུ་དགུང་ལོ་90་ཕེབས་པའི་གི་ཨ་ནི་སྐུའི་གི་དགུ་སྟོན་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་113་བཞུགས་ཡས་ཀྱི་ཨ་ནི་གཅིག་གི་རྟེན་འབྲེལ་དང་རྟགས་དང་མཚན་མ་འདུག་སེ་ཡོང་གི་འདུག་ཟེར་བྱས་བཀའ་སློབ་ཕེབས་པ་ནང་བཞིན་བྱས་ང་རང་ཚོས་ཀྱི་ཨ་ནི་དེ་དེ་བཞིན་དུ་བཞུགས་རོགས་བྱེད་ཟེར་བྱས་ཞུས་པ་ཡིན། ཨ་ནི་ད་གིན་ཁྱེད་རང་ཚོས་གཟིགས་ཡོད་རེད། ཨ་ནི་བས་ང་ཚོ་ཚང་མ་ལོ་དམ་ཚིག་གཙང་མ་ཞེ་དྲག་རེད། དེ་ཡིན་དུས་ཙམ་པས་ཞལ་ཤོག་དང་སྦྲགས་བྱས་ཨ་ནི་ཆོ་ག་རྒྱུན་རིང་པོ་དེ་འདྲའི་བཏང་མ་བཏང་ཟེར་འདྲ་ཁྱད་པར་གང་ཡང་མི་འདུག་སྟེ། ཡིན་ནའི་དམ་ཚིག་གཙང་མ་ཅིག་ཡིན་པ་ཡིན་ན་ཨ་ནི་ད་ག་རང་གི་འགྲིག་འདུག་ཟེར་བྱས་བཀའ་གནང་བ་ནང་བཞིན་བྱས་བྱས་ང་ཚོ་ད་འདུག་སེ་བྱས་བྱས་ད་ལན་བརྟན་བཞུགས་དང་ཨ་ནི་ཆོས་འབྲེལ་དང་ཨ་ནི་ད་གང་བྱས་མདོར་བསྡུས་བྱས་ཞུས་པ་ཡིན་ན་དེ་རིང་ང་ཚོ་ལ་སྐལ་བ་བཟང་ཅིག་ཨ་ཡོད་བསམ་བསམ་འདྲ་ཅིག་དེ་འདྲས་ཀྱི་ཚོར་བ་འདྲ་ཅིག་བྱུང་སོང་ཞུ་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར། ང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་སྐུ་ཚེ་ཞབས་པད་བར་དུ་བརྟན་གྱུར་ཅིག་ཟེར་སྨོན་ལམ་ཅིག་རྒྱབ།